མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། གནས་བརྟན་ཐིག་ནག་ཧན་གྱིས་བརྩམས་ཤིང་ངེས་དོན་རྒྱལ་མཚན་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་སྙིང་གི་སྨད་ཆ་སྒྲོག་འདོན་བྱོས། སྨད་ཆའི་ལེའུ་69བ། བཅོམ་ལྡན་འདས་གང་དུ་ཕེབས་སམ། དྲག་ཆར་འབབ་པའི་ཉིན་ཞིག། ཨིན་ཏི་ཡ་ཞེས་པའི་དྲང་སྲོང་ཞིག་སངས་རྒྱས་བཅོམ་ལྡན་འདས་ལ་མཇལ་དུ་བཅར་བར། ཀུན་དགའ་བོས་ཁོང་བཅོམ་ལྡན་འདས་ཀྱི་སྤྱི་བོར་ཁྲིད་དེ་མཚམས་སྦྱོར་བྱས། དྲང་སྲོང་ཁོང་གདན་དུ་བཞུགས་རྗེས། ཀུན་དགའ་བོས་ཁོང་ལ་གདོང་པ་ཕྱེ་ཕྱིར་ཨ་ཅོར་ཞིག་ཕུལ། དེ་ནས་ཨིན་ཏི་ཡས་བཅོམ་ལྡན་འདས་ལ་ཞུས་པ། དགེ་སྦྱོང་གོའུ་ཏ་མ། འཇིག་རྟེན་འདི་རྟག་པ་རེད་དམ། ཡང་ན་ཉིན་ཞིག་ཤུལ་མེད་དུ་འཇིག་འགྲོ་གི་རེད། ཅེས་བཀའ་འདྲི་ཞུས་པར། བཅོམ་ལྡན་འདས་ཀྱིས་ཞལ་འཛུམ་པ་དང་བཅས་སྨྲས་པ། དྲང་སྲོང་ཨིན་ཏི་ཡ། ངས་ཁྱེད་ལ་དགོངས་འགལ་མེད་པ་ཞུ་བ་དང་ཆབས་ཅིག་ཁྱེད་ཀྱི་དྲི་བ་དེར་ལན་ཞུ་གི་མིན་ཞེས་གསུངས། ཡང་དྲང་སྲོང་དེས། འོ་ན་འཇིག་རྟེན་མཐའ་དང་ལྡན་ནམ་མི་ལྡན་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས། དྲི་བ་དེ་ལ་ཡང་ངས་ལན་འབུལ་གྱི་མིན་ཞེས་གསུངས། འོ་ན་ཕུང་པོ་དང་རྣམ་ཤེས་གཉིས་གཅིག་གམ་ཐ་དད་ཞེས་ཞུས་པར། དྲི་བ་དེ་ལ་ཡང་ངས་ལན་ཞུ་གི་མིན་ཞེས་གསུངས་པར། འོ་ན་ཁྱེད་དགོངས་པ་རྫོགས་རྗེས་ཁྱེད་མུ་མཐུད་གནས་ཀྱི་རེད་དམ། ཡང་ན་མེད་འགྲོ་གི་རེད་ཅེས་ཞུས་པར། དྲི་བ་དེ་ལ་ཡང་ལན་ཞུ་གི་མིན་ཞེས་གསུངས་པར། འོ་ན་ཁྱེད་དགོངས་པ་རྫོགས་རྗེས་གནས་པའང་མ་ཡིན་ལ་མི་གནས་པ་ཡང་མ་ཡིན་ཞེས་གསུང་གི་ཡོད་དམ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས། དྲང་སྲོང་ཨིན་ཏི་ཡ། དྲི་བ་དེ་ལ་ཡང་ངས་ལན་ཞུ་གི་མིན་ཞེས་གསུངས་པར། ཨིན་ཏི་ཡ་ཧང་སངས་ཏེ་ཞུས་པ། གོའུ་ཏ་མ། ཁྱེད་ཀྱིས་ངའི་དྲི་བ་གང་ལ་ཡང་ལན་མི་གནང་བས་ན། འོ་ན་ཁྱེད་ཀྱིས་དྲི་བ་ཅི་འདྲ་ཞིག་ལ་བཀའ་ལན་གནང་གི་ཡིན་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། ངས་ལུས་ཀྱི་དཀའ་ངལ་དང་སེམས་ཀྱི་སྡུག་བསྔལ་སོགས་ལས་རྣམ་པར་རྒྱལ་བ་ལ་དངོས་སུ་འབྲེལ་ཞིང་ཕན་ཐོགས་ཡོད་པའི་ཉམས་ལེན་སྐོར་གྱི་དྲི་བ་ཁོ་ནར་ལན་འབུལ་གྱིན་ཡོད། ཅེས་གསུངས་པར། འོ་ན་ཁྱེད་ཀྱི་གདམས་པ་འདིས་འཛམ་བུའི་གླིང་གི་མི་ཅི་ཙམ་སྐྱོབ་ཐུབ་པར་འདོད་ཀྱིན་ཡོད། ཅེས་ཞུས་པར། བཅོམ་ལྡན་འདས་ཀྱིས་ཅང་མ་གསུངས་པར་བཞུགས་པ་ན། དྲང་སྲོང་དེས་ཀྱང་གང་ཡང་མ་ཞུས་པར་བཞུགས། ཉན་ཐོས་ཀུན་དགའ་བོས་དྲང་སྲོང་དེའི་སེམས་སུ། བཅོམ་ལྡན་འདས་ཀྱིས་ཁོང་ལ་དྲིས་ལན་གནང་འདོད་མེད་པའམ། ཡང་ན་དྲི་བར་ལན་ཐེབས་མ་སོང་སྙམ་དུ་ཚོར་བཞིན་པ་མཁྱེན་པས། ཀུན་དགའ་བོས་སྙིང་རྗེས་ཀུན་ནས་བསླངས་ཏེ་སྨྲས་པ། དྲང་སྲོང་ཨིན་ཏི་ཡ། གཅིག་བྱས་ན་དེ་རིང་གི་རྣམ་པ་འདིས་ཁྱེད་ཀྱིས་ང་ཚོའི་སྟོན་པའི་དགོངས་པ་རྟོགས་པར་ཕན་ཐོགས་ངེས་ཅན་བྱུང་ཡོད་པར་སྙམ། ཁྱེད་ཀྱིས་ཐུགས་བསམ་བཞེས་དང་། དཔེར་ན། ཕོ་བྲང་དུ་རྒྱལ་པོ་ཞིག་བཞུགས་ཤིང་ཕྱོགས་བཞི་མཚམས་བརྒྱད་ནས་རྩིག་གྱང་མཐུག་པས་སྲུང་སྐྱོབ་དམ་པོ་དང་། ཕོ་བྲང་དུ་ཡར་མར་འཛུལ་སའི་སྒོ་ཆེན་གཅིག་ལས་མེད་ཅིང་། དེ་ཉིན་མཚན་དུས་དྲུག་ཏུ་སྒོ་སྲུང་བས་སྲུང་ཡོད། སྤྱང་གྲུང་འཛོམས་པའི་སྒོ་སྲུང་བ་དེས་ངོ་ཤེས་པའི་མི་མ་གཏོགས་གཞན་གང་ཡང་ཕོ་བྲང་དུ་འཛུལ་བའི་ཆོག་མཆན་སྤྲོད་ཀྱི་མེད་པ་དང་། སྒོ་སྲུང་བ་དེ་ཚོས་ཀྱང་གཟབ་གཟབ་ཀྱིས་སྲུང་སྐྱོབ་བྱས་ཏེ། རྩིག་གྱང་དུ་ཐ་ན་ཞིམ་ཕྲུག་ཆུང་ངུ་ཞིག་བཙིར་ནས་འགྲོ་ཐུབ་སའི་བར་སྟོང་དང་གས་སྲུབས་ཙམ་མེད་པར་བཟོས་ཡོད། རྒྱལ་པོ་དེས་ནི་ཕོ་བྲང་དུ་མི་ཅི་ཙམ་ཡོང་གི་ཡོད་མེད་ལ་ཐུགས་ཁུར་ཙམ་ཡང་མི་གནང་བར་ཁྲི་སྟེང་དུ་ལྷོད་པར་བཞུགས་ཡོད། རྒྱལ་པོས་དགའ་བསུ་ཞུ་མི་འོས་པའི་འགྲུལ་བ་རྣམས་སྒོ་སྲུང་བས་བཀག་འགོག་བྱེད་ཀྱིན་ཡོད་པ་ཁོང་གིས་མཁྱེན་གྱིན་ཡོད། བཅོམ་ལྡན་འདས་ཀྱིས་ཀྱང་རྒྱལ་པོ་དེ་དང་འདྲ་བར། ཁོང་གིས་གདམས་པའི་རྗེས་སུ་མི་ཅི་ཙམ་ཞུགས་ཀྱིན་ཡོད་མེད་ལ་ཐེ་ཚོམ་བྱས་མི་གནང་བར། གང་ལ་བརྟེན་ནས་འདོད་ཆགས་དང་འཚེ་བ་དང་འཁྲུལ་སྣང་སོགས་སྤང་བར་བྱེད་པའི་ལམ་དང་། དེ་ལ་བརྟེན་ནས་དོ་དམ་གྱི་ཞི་བདེ་དང་ཐར་བར་ཁྲིད་ཐབས་སོགས་ལ་ཐུགས་ཁུར་གནང་གི་ཡོད། ཁྱེད་ཀྱིས་ངའི་སྟོན་པར་ལུས་སེམས་ལ་ཇི་ལྟར་དབང་སྒྱུར་བྱེད་ཕྱོགས་སྐོར་ནས་བཀའ་འདྲི་བྱོས་ཤིག་དང་། ཁོང་གིས་ངེས་པར་བཀའ་ལན་གནང་གི་རེད་ཅེས་གསུངས་པར། དྲང་སྲོང་དེས་ཀུན་དགའ་བོའི་དཔེ་སྟོན་རྟོགས་སོང་ན་ཡང་། ཁོ་ནི་ད་དུང་ལྟ་གྲུབ་ཀྱི་དྲི་བས་བཅིངས་ཡོད་སྟབས། དྲི་བ་གཞན་མ་ཤེས་ཤིང་སངས་རྒྱས་བཅོམ་ལྡན་འདས་ལ་མཇལ་བ་དེས་དེ་ཙམ་ཡིད་མ་ཚིམ་པའི་ངང་ཕྱིར་ལོག་གོ། ཉིན་ཤས་རྗེས་སུ། ཝ་ཆི་ཀོ་ཏ་ཞེས་པའི་དྲང་སྲོང་ཞིག་བཅོམ་ལྡན་འདས་ཀྱི་དྲུང་དུ་བཅར་ཏེ། བཅོམ་ལྡན་འདས་ལ་ཉེ་སྔོན་གྱི་དྲི་བ་དག་དང་འདྲ་བའི་དྲི་བ་འགའ་འདི་ལྟར་ཞུས། དགེ་སྦྱོང་གོའུ་ཏ་མ། ཁྱེད་ཀྱིས་ང་ལ་བདག་པོ་ཡོད་མེད་ཀྱི་སྐོར་ནས་དྲིས་ལན་ཞིག་གནང་ན་འགྲིག་གམ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་ཅང་མི་སྨྲ་བར་བཞུགས། དྲང་སྲོང་དེས་སླར་ཡང་དྲི་བ་འགའ་ཞུས་ན་ཡང་། བཅོམ་ལྡན་འདས་ཀྱིས་བཀའ་ལན་གང་ཡང་མ་གནང་སྟབས། དྲང་སྲོང་ཁོང་ཡར་ལངས་ནས་ཕྱིར་ལོག། ཁོང་ཕྱིན་རྗེས་ཀུན་དགའ་བོས་བཅོམ་ལྡན་འདས་ལ་ཞུས་པ། བཅོམ་ལྡན་འདས། ཉིད་ཀྱིས་གསུང་ཆོས་གནང་སྐབས་བདག་ཏུ་མ་གྲུབ་པའི་སྐོར་གསུང་གི་ཡོད་ན་ཡང་། དེ་རིང་ཝ་ཆི་ཀོ་ཏས་བདག་ལས་བརྩམས་པའི་དྲི་བ་དེ་ཚོར་བཀའ་ལན་ཅིའི་ཕྱིར་མ་གནང་བ་ལགས་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས། ངའི་གསུང་ཆོས་སྐབས་བདག་ཏུ་གྲུབ་པའི་སྟོང་པའི་སྟོང་ཉིད་སྐོར་གསུངས་པ་དེ། སྒོམ་སྒྲུབ་ཀྱི་ཉམས་ལེན་ལ་ཕན་ཕྱིར་ཞུས་པ་ཡིན་པ་ལས། ལྟ་གྲུབ་ཅིག་ལ་འགྲེལ་བཤད་ཞུས་པ་མིན། གལ་ཏེ་མི་རྣམས་ཀྱིས་དེ་ཚོ་ལྟ་གྲུབ་ཅིག་ཏུ་བཟུང་བ་ན། ཁོ་ཚོ་དཀའ་རྙོག་གི་དྲ་བར་ཚུད་འགྲོ། ངས་ཡང་ཡང་ཞུས་པ་བཞིན། ངའི་གསུང་ཆོས་ཀྱི་གདམས་པ་འདི་ནི། ཆུ་བོའི་ཕ་རོལ་ཏུ་སྒྲོལ་བྱེད་ཀྱི་གྲུ་གཟིངས་དང་། ཟླ་བ་མཐོང་བ་ལ་གྲོགས་བྱེད་པའི་མཛུབ་མོ་ལྟ་བུ་ཡིན་པས། འུ་ཅག་གསུང་ཆོས་ཀྱི་གྲལ་བར་ཆད་མི་རུང་། དྲང་སྲོང་ཝ་ཆི་ཀོ་ཏིས་ངའི་མདུན་ནས་ལྟ་གྲུབ་ཅིག་རག་ཐབས་གནང་གི་ཡོད་ན་ཡང་། ངས་དྲང་སྲོང་ཁོང་བདག་ཡོད་པར་ལྟ་བའམ་མེད་པར་ལྟ་བའི་ལྟ་གྲུབ་ཅིག་གི་གཟེབ་ཏུ་ཚུད་འདོད་མེད། གལ་ཏེ་ངས་ཁོང་ལ་བདག་ཡོད་དོ་ཞེས་བཤད་ན། ངའི་གསུང་ཆོས་དང་འགལ་འགྲོ་ལ། ངས་ཁོང་ལ་བདག་མེད་དོ་ཞེས་བཤད་ན། ཁོང་གིས་དེ་ཡང་ལྟ་གྲུབ་ཅིག་ཏུ་བཟུང་ནས། དེའི་ནང་ཚུད་འགྲོ་བས། དེས་ཁོང་ལ་ཕན་གང་ཡང་མི་ཐོགས། དེར་བརྟེན། དྲི་བ་དེའི་རིགས་ལ་བཀའ་ལན་ཞུས་པ་ལས་མ་ཞུས་ན་ཕན་ཆེ། མདོར་ན། ཁོང་ཚོ་ལྟ་བ་ལོག་པའི་དྲ་བ་ཞིག་ཏུ་ཚུད་འཇུག་པ་ལས། ཁོང་ཚོས་གོའུ་ཏ་མའི་དྲི་བ་དེར་ལན་ཐེབས་ཀྱི་མི་འདུག་ཅེས་གསུངས་ན་ཡང་སྐྱོན་མེད་ཅེས་གསུངས། ཉིན་ཞིག་དྲང་སྲོང་མང་བོ་ཞིག་གིས་མ་འགགས་པའི་སྔུན་བཀག་སྟེ་ཁོ་ཚོའི་དྲི་བར་ལན་མ་བཏབ་བར་དུ་ཕེབས་མ་བཅུག་པར་བཤད་པ། ང་ཚོས་གོ་ཐོས་ལ། དགེ་སྦྱོང་གོའུ་ཏ་མ་ནི་ཐམས་ཅད་མཁྱེན་པའི་སློབ་དཔོན་ཞིག་དང་། ཁོང་གི་གསུང་ཆོས་དེ་དག་ཆེས་ཟབ་ཅིང་གཏིང་ཚུགས་པ་ཞིག་རེད་ཅེས་ཐོས། ཁྱེད་ཁོང་གི་སློབ་བུ་ཡིན་པས། གོའུ་ཏ་མ་གྲོངས་རྗེས་སུ་ཁོང་མུ་མཐུད་གནས་ཐུབ་མིན་སྐོར་ནས་ལན་ཐོབ་ཤིག་ཅེས་དྲི་བ་བཞི་བཀོད་ནས། དེ་ཚོའི་ཁྲོད་ཀྱི་གཅིག་ལ་ངེས་པར་དུ་ལན་འདེབས་དགོས་ཞེས་བཤད། དྲི་བ་དེ་དག་ནི། དགེ་སྦྱོང་གོའུ་ཏ་མ་གྲོངས་ཕན་ཆད་དུ་ཡོད་པ་ཡིན་ནམ། དགེ་སྦྱོང་གོའུ་ཏ་མ་གྲོངས་ཕན་ཆད་དུ་མེད་པ་ཡིན་ནམ། དགེ་སྦྱོང་གོའུ་ཏ་མ་གྲོངས་ཕན་ཆད་དུ་ཡོད་མེད་གཉིས་ཀ་ཡིན་ནམ། དགེ་སྦྱོང་གོའུ་ཏ་མ་གྲོངས་ཕན་ཆད་དུ་ཡོད་མེད་གཉིས་ཀ་མ་ཡིན་པ་ཡིན་ནམ། མ་འགགས་པས་དྲི་བ་དེ་དག་སངས་རྒྱས་ཀྱི་ཡང་དག་པའི་ཆོས་ཚུལ་དང་མི་མཐུན་པ་ཆེན་པོས་གང་ཡང་མ་གསུངས་བཞུགས། འོན་ཀྱང་དྲང་སྲོང་ཚོས་ཁོང་གིས་ལན་མ་གནང་བ་དེ་ངོས་ལེན་མ་བྱས་པར། འདི་དག་གི་ཁྲོད་ནས་དྲི་བ་གཅིག་ལ་ངེས་པར་དུ་ལན་འདེབས་དགོས་ཞེས་ཨུ་ཚུགས་བྱས་ཀྱང་གྲུབ་འབྲས་མ་ཐོན། མཐར་མ་འགགས་པས་སྨྲས་པ། གྲོགས་པོ་ཚོ། ངས་ཤེས་པ་ལྟར་ན། ཁྱེད་ཅག་གི་དྲི་བ་བཞི་བོ་འདིའི་ཁྲོད། དགེ་སྦྱོང་གོའུ་ཏ་མའི་ཡང་དག་པའི་ཆོས་ཚུལ་དང་མཐུན་པ་གཅིག་ཀྱང་མི་འདུག་ཅེས་གསུངས་པར། ཁོང་ཚོས་གད་མོ་ཏི་རི་རི་དགོད་བཞིན་གཅིག་གིས་བཤད་པར། དགེ་སློང་འདི་གསར་ཞུགས་ཤིག་ཡིན་པ་ཐག་གིས་ཆོད། ཁོ་ལ་ང་ཚོའི་དྲི་བ་ལན་འདེབས་རྒྱུའི་ཤེས་ཡོན་གྱིས་མི་འདང་བས་ཧང་སང་དགོས་དོན་མི་འདུག་ཁོས་ང་ཚོའི་དྲི་བ་ཁག་ལ་གཡོལ་ཐབས་བྱེད་པས། ད་ཁོ་རང་འགྲོར་ཆུག་ཅེས་བཤད། ཉིན་ཤས་རྗེས་མ་འགགས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་དུ་བཅར་ནས། དྲང་སྲོང་དེ་ཚོའི་དྲི་བའི་སྐོར་སྙན་སེང་ཞུས་ཏེ། བཅོམ་ལྡན་འདས། དྲི་བ་འདིའི་རིགས་སླེབས་སྐབས། ང་ཚོས་དྲི་བ་དེ་ཚོར་ལན་འདེབས་ཡག་པོ་འཁྱོངས་སླད། འདིའི་སྐོར་ནས་བཤད་ཚུལ་ཞིག་བཀའ་སྩལ་དུ་གསོལ། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། མ་འགགས་པ། རྣམ་རྟོག་གི་བློ་ཞིག་གི་ངང་ནས། གོའུ་ཏ་མ་བཙལ་ན་ནམ་ཡང་རྙེད་མི་ཐུབ། གོའུ་ཏ་མ་གང་དུ་འདུག་གོའུ་ཏ་མ་གཟུགས་ཕུང་ལས་རྙེད་དམ། ཞེས་གསུངས་པར་མ་འགགས་པས། གཟུགས་ཕུང་གི་ཚོགས་པ་ནས་རྙེད་ཐུབ་པ་མི་འདུག་ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། འོ་ན་ཚོར་བའི་ཁྲོད་ནས་རྙེད་དམ། འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པའི་ཁྲོད་ནས་རྙེད་དམ། ཞེས་རེ་རེ་ནས་བཀའ་འདྲི་གནང་བར་མ་འགགས་པས། དེ་ཚོ་ཚང་མའི་ཁྲོད་ནས་རྙེད་ཐུབ་པ་མི་འདུག་ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། འོ་ན་གོའུ་ཏ་མ་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་སོགས་ཀྱི་ཕྱི་རོལ་ནས་རྙེད་དམ། ཞེས་གསུངས་པར་མ་འགགས་པས། དེ་དག་སོ་སོའི་ཕྱི་རོལ་ནས་ཀྱང་རྙེད་ཐུབ་པ་མི་འདུག་ཅེས་ཞུས། དེ་ནས་བཅོམ་ལྡན་འདས་ཀྱིས་མ་འགགས་པར་གཟིགས་ཏེ་སྨྲས་པ། ད་ལྟ་ཁྱེད་ཀྱི་མདུན་དུ་བཞུགས་པའི་གོའུ་ཏ་མ་ཁྱེད་ཀྱིས་བཙལ་ནས་མི་རྙེད་ན། གོའུ་ཏ་མ་གྲོངས་ཟིན་པའི་རྗེས་སུ་ཁོང་ཉིད་ལ་དགོས་ཟེར་བ་ཧ་ཅང་གི་གོ་སྐབས་ཕྲ་བ་མ་ལགས་སམ། མ་འགགས་པ། གོའུ་ཏ་མའི་ངོ་བོ་དེ་ཡང་ཆོས་ཐམས་ཅད་ཀྱི་ངོ་བོ་དང་འདྲ་བར་རྣམ་རྟོག་དང་འདུ་ཤེས་ཀྱི་ལྟ་སྟངས་ཤིག་གིས་ཡིད་ལ་བྱེད་ཐུབ་པ་ཞིག་མ་ཡིན་པས་ན། ཆོས་གང་ཡང་རུང་བ་ཞིག་ཤེས་པར་འདོད་ན། ཆོས་གཞན་དང་རྟེན་ཅིང་འབྲེལ་བར་འབྱུང་བའི་སྒོ་ནས་བལྟ་དགོས། ཁྱེད་ཀྱིས་གོའུ་ཏ་མའི་བཞིན་རས་ངོ་མ་མཐོང་ཕྱིར། གོང་ཞུས་ལྟར་བལྟས་ན། ནམ་རྒྱུན་དེ་རུ་གོའུ་ཏ་མ་མེད་སྙམ་པའི་དངོས་པོའི་སྟེང་དུ། མདོར་ན་ཆོས་ཐམས་ཅད་ཀྱི་སྟེང་དུ། གོའུ་ཏ་མ་ཡོད་པར་མཐོང་ཐུབ། མ་འགགས་པ། ཁྱེད་ཀྱིས་མེ་ཏོག་པདྨའི་རང་བཞིན་ངོ་མ་མཐོང་བར་འདོད་ན། ངེས་པར་དུ་ནམ་རྒྱུན་དེ་རུ་མེ་ཏོག་པདྨ་མེད་སྙམ་པའི་རིགས་ཏེ། ཉི་མ་དང་ཆུ་དང་སྤྲིན་པ་དང་ཚ་དྲོད་སོགས་ཀྱིས་མཚོན་པའི་ཆོས་ཐམས་ཅད་ཀྱི་སྟེང་དུ་མེ་ཏོག་པདྨ་ཡོད་པར་མཐོང་དགོས། ལྟ་སྟངས་འདིའི་སྒོ་ནས་ལྟ་ཐུབ་ན། ལྟ་བ་ལོག་པའི་དྲ་བ་དེ་དག་དུམ་བུར་གཏོར་ཐུབ། འདུ་ཤེས་ཀྱི་དྲ་བ་དེས་སྐྱེ་བ་དང་འཆི་བ། ཕ་རུ་དང་ཚུ་རུ། གནས་དང་མི་གནས། གཙང་བ་དང་བཙོག་པ། འཕེལ་བ་དང་འགྲིབ་པ་སོགས་ཀྱི་བཙོན་ཁང་དུ་ཚུད་པར་བྱེད་དོ། ཁྱེད་ཀྱིས་གོའུ་ཏ་མར་ལྟ་འདོད་ན། ལྟ་སྟངས་དེ་འདྲའི་ངང་ནས་ལྟ་དགོས། དྲང་སྲོང་དེ་ཚོའི་དྲི་བ་དེ། གནས་པ་དང་མི་གནས་པ་དང་། གནས་མི་གནས་གཉིས་ཀ་ཡིན་པ་དང་། གནས་མི་གནས་གཉིས་ཀ་མིན་པ་གང་ཡིན་ཞེས་པའི་དྲི་བ་བཞི་བོ་ནི། སྡོམ་གྱི་དྲ་བ་དང་འདྲ་བས་ན། དྲ་བ་དེས་ དངོས་ཡོད་གནས་ཚུལ་གྱི་ཤེད་ཆེན་པོ་དེ་ཚོ་འཇུ་མི་ཐུབ། མ་འགགས་པ། དངོས་ཡོད་གནས་ཚུལ་དེ་སྒྲ་དང་རྟོག་པ་དང་ཡི་གེ་བྲིས་པ་དང་སྐད་ཡིག་གི་ཐོག་ནས་འགྲེལ་བརྗོད་མཐིལ་ཕྱིན་བྱེད་ཐུབ་པ་ཞིག་མིན་ན་ཡང་། སྒོམ་སྒྲུབ་ལ་བརྟེན་པའི་རྣམ་དཔྱོད་ཀྱི་ཤེས་རབ་ཁོ་ནས་དངོས་ཡོད་གནས་ཚུལ་ངོས་ཟིན་བྱེད་པ་ལ་གྲོགས་བྱེད། མ་འགགས་པ། ཤིང་ཏོག་ཨར་མའི་བྲོ་བ་མྱོང་མ་མྱོང་མཁན་ཞིག་གིས། མི་གཅིག་གིས་ཚིག་དང་རྟོག་པའི་རྣམ་གྲངས་ཇི་ཙམ་བཀོལ་སྤྱོད་བྱས་ན་ཡང་། ཁོས་མི་གཞན་ལ་ཤིང་ཏོག་ཨར་མའི་བྲོ་བ་ཇི་བཞིན་འགྲེལ་བརྗོད་བྱེད་མི་ཐུབ་པས་ན། དངོས་ཡོད་གནས་ཚུལ་ཞེས་པ་ཉམས་མྱོང་གི་ངོས་སུ་རྟོགས་དགོས་པ་ཞིག་ཡིན། དེར་བརྟེན། ངས་ནམ་ཡིན་ཡང་དགེ་སློང་ཚོར། དགོས་མེད་གླེང་སློང་གི་ཆེད་དུ་གསེར་ལས་དཀོན་པའི་དུས་ཚོད་འཕྲོ་བརླག་ཏུ་མི་གཏོང་བར། དངོས་པོ་ལ་གཏིང་ཟབ་ཀྱིས་ལྟོས་ཟེར་དགོས་པའི་རྒྱུ་མཚན་ཡང་འདི་ཡིན། མ་འགགས་པ། ཆོས་ཐམས་ཅད་ཀྱི་རང་བཞིན་ནི། ཆ་རྐྱེན་གང་ལ་ཡང་མ་ལྟོས་པ་ཞིག་ཡིན་པས་དེ་ལ་དེ་བཞིན་ཉིད་ཟེར། དེ་བཞིན་ཉིད་ཅེས་པ། ཆོས་ཐམས་ཅད་ཀྱི་རང་བཞིན་ངོ་མཚར་ཅན་ཞིག་སྟེ། དེ་དེ་བཞིན་ཉིད་ནས་མེ་ཏོག་པདྨ་ཤར་གྱི་རེད་ལ། མ་འགགས་པ་དང་གོའུ་ཏ་མ་ཡང་དེ་བཞིན་ཉིད་ལས་བྱུང་། མི་ཞིག་དེ་བཞིན་ཉིད་ནས་བྱུང་བ་ལ། ང་ཚོས་དེར་དེ་བཞིན་གཤེགས་པ་ཞེས་འབོད། འོ་ན་དེ་བཞིན་ཉིད་ནས་བྱུང་བའི་ཆོས་རྣམས་མཐར་གང་དུ་ལོག་འགྲོ་ཞེ་ན། དེ་དག་དེ་བཞིན་ཉིད་ཀྱི་ངོ་བོར་ལོག་འགྲོ་བས་དེ་བཞིན་ཉིད་ཀྱི་ངོ་བོར་ལོག་པ་དེ། ང་ཚོས་དེ་བཞིན་གཤེགས་པ་ཟེར་གྱིན་ཡོད། དངོས་འབྲེལ་བྱས་ན། ཆོས་ཐམས་ཅད་གང་ནས་ཀྱང་བྱུང་མེད་ལ། གང་དུ་ཡང་སོང་མེད། རྒྱུ་མཚན་ནི། དེ་བཞིན་ཅེས་པའི་གོ་དོན་ངོ་མ་དེ། གང་དུ་ཡང་མི་འགྲོ་ལ། གང་ནས་ཀྱང་མ་སླེབས་པ་ལ་ཟེར། མ་འགགས་པ། ཉི་མ་དེ་རིང་ནས་བཟུང་། ངས་ང་རང་ལ་དེ་བཞིན་གཤེགས་པ་ཞེས་འབོད་ཀྱིན་ཡིན། ཐ་སྙད་འདི་ངའི་བློར་འབབ་དོན་ནི། འདིས་ང་དང་ངའི་ཞེས་པའི་དབྱིན་ཇི་ལྟ་བུའི་ཚིག་དེ་འགོག་ཐུབ་ཅེས་གསུངས། དེ་ནས་མ་འགགས་པས་འཛུམ་ཙམ་གནང་སྟེ་ཞུས་པ། ང་ཚོ་ཚང་མ་དེ་བཞིན་ཉིད་ལས་བྱུང་བ་གཅིག་མཚུངས་ཡིན་ན་ཡང་། དེ་བཞིན་གཤེགས་པ་ཞེས་པའི་མིང་འདི། ཟུར་བཅད་ཀྱིས་སྐུ་ཉིད་ལ་འབུལ་གྱིན་ཡིན། ཉིད་ཀྱིས་རྒྱུན་དུ་རང་ཉིད་ལ་དེ་བཞིན་གཤེགས་པ་ཞེས་སྨྲས་ཚེ། དེས་ང་ཚོར་ཐོག་མཐའ་མེད་པའི་དེ་བཞིན་གཤེགས་པའི་རིགས་ཡོད་པ་དྲན་སྐུལ་གནང་གི་རེད། ཅེས་ཞུས་པར་བཅོམ་ལྡན་འདས་ཀྱིས་ཞལ་འཛུམ་པ་དང་བཅས། མ་འགགས་པ། ཁྱེད་ཀྱི་དགོངས་ཚུལ་དེས་དེ་བཞིན་གཤེགས་པ་དགའ་བོ་བྱུང་ཞེས་གསུངས། བཅོམ་ལྡན་འདས་དང་མ་འགགས་པ་གཉིས་ཀྱིས་བཀའ་མོལ་གནང་སྐབས་ཀུན་དགའ་བོ་ཡང་དེར་ཡོད་པས། མ་འགགས་པ་ཕྱིར་རང་ཤག་ཏུ་ཕེབས་སྐབས། ཀུན་དགའ་བོས་ཁོང་གི་རྗེས་བསྙེགས་ཏེ་གཟིམ་ཁང་ཕྱི་རོལ་ནས། སང་ཉིན་གྱི་དམ་ཆོས་བགྲོ་གླེང་སྐབས་ཁྱེད་ཀྱིས་དགེ་འདུན་པར་དེ་རིང་གི་གདམས་པ་འདི་བསྐྱར་བཤད་ཅིག་གནང་བར་ཞུ་ཞེས་དགོངས་འཆར་བཏོན་པར། མ་འགགས་པས་ཐུགས་མཉེས་པོའི་ངང་ནས་ཞལ་བཞེས་གནང་། ཁོང་གིས་སྔོན་མཉན་ཡོད་དུ་དྲང་སྲོང་འགའ་དང་ཐུག་འཕྲད་སྐབས་ཀྱི་བསམ་ཚུལ་རྒྱུས་ལོན་བྱས་པ་དག་ཀྱང་ངོ་སྤྲོད་ཞུ་གི་ཡིན་ཞེས་གསུངས།